ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ་གོང་ས་མཆོག་གིས་ཨོ་སི་ཀྲེ་ལི་ཡའི་ནང་མཛད་འཕྲིན་སྐྱོང་བཞིན་ཡོད་པའི་གནས་ཚུལ་དང་། དེ་ནས་ཕྱི་ཟླ་6་པའི་ཚེས་11་ཉིན་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་བཙུན་མ་དབང་ཆེན་སྒྲོལ་མ་ལགས་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་དང་། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་ལགས་ལི་ཐོ་ཡི་ཡ་ནང་ཕེབས་ནས་བོད་དོན་རྒྱབ་སྐྱོར་གྱི་ཚད་གཞི་མཐོ་རུ་གཏོང་ཐབས་གནང་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ཉེ་ལམ་གོང་ས་མཆོག་ཨོ་སི་ཀྲེ་ལི་ཡ་གི་སི་ཌི་ནི་གྲོང་ཁྱེར་ནང་ཆིབས་བསྒྱུར་གནང་ནས་ཚེས་15་ཉིན་གྲོས་ཚོགས་ཀྱི་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ལ་མཇལ་འཕྲད་གནང་འདུག་སྐབས་དེར་གོང་ས་མཆོག་གིས་རྒྱ་ནག་ཁྱོན་ཡོངས་ཀྱི་གནས་སྟངས་ལ་འགྱུར་བ་མ་སོང་བར་དུ་བོད་ནང་གི་སྲིད་བྱུས་ལ་འགྱུར་བ་འགྲོ་རྒྱུ་མིན་པ་དང་། ཡུན་རིང་ལོ་རྒྱུས་ལྡན་པའི་རྒྱ་ནག་རྒྱལ་ཁབ་ལྟ་བུ་གྲོགས་མེད་ཁེར་རྐྱང་ལ་འཇོག་རྒྱུའི་ཚབ་ཏུ། རྒྱལ་སྤྱིའི་ཁོར་ཡུག་ནང་ལ་འཇུག་ཐབས་བྱེད་དགོས་པ་དང་དུས་མཚུངས། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་གོམས་གཤིས། ཁོར་ཡུག་སོགས་མི་ཉམས་རྒྱུན་འཛིན་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་གནང་བ་དང་འབྲེལ། ཁོང་རྣམ་པས་ད་ལྟའི་བར་དུ་བོད་དོན་ཐད་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག་དེའི་རྗེས་སི་ཌི་ནི་གི་ཚོགས་ཁང་ནང་མི་མང་ཆིག་ཁྲི་ཆིག་སྟོང་བརྒལ་བར་གསུང་ཆོས་གནང་འདུག་ཡང་ཚེས་17་ཉིན་གོང་ས་མཆོག་སི་ཌི་ནི་གི་གྲོང་ཁྱེར་ནང་གཞོན་སྐྱེས་ཀྱི་ལྷན་ཚོགས་ཤིག་གི་ཐོག་ལ་ཆིབས་བསྒྱུར་གནང་ནས། མིའི་བཟང་ངན་གྱི་དབྱེ་བ་འབྱེད་རྒྱུ་ནི་གཙོ་བོ་སེམས་ཞི་བདེ་ཡོད་མེད་ཀྱི་ཐོག་ནས་ངོས་འཛིན་བྱེད་ཐུབ་ཀྱི་རེད་ཞེས་བཀའ་གནང་འདུག་ཕྱི་ཟླ་6་པའི་ཚེས་11་ཉིན་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་བཙུན་མ་དབང་ཆེན་སྒྲོལ་མ་ལགས་འདས་གྲོངས་སུ་གྱུར་འདུག་དེ་ཡང་བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ལྟེ་བོ་ཁུལ་བྲག་ཐོག་གྲོང་ཚོ་ནས་ཡིན་པའི་བཙུན་མ་དབང་ཆེན་སྒྲོལ་མ་ལགས་ཀྱིས་ཚེས་11་ཉིན་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་དང་། སྐབས་དེར་ཉེན་རྟོག་པས་ཁོང་དར་རྩེ་མདོ་གི་སྨན་ཁང་ཞིག་ལ་མྱུར་སྐྱོབ་ཀྱི་ཆེད་དུ་བཙན་ཁྲིད་བྱས་ཡོད་ན་ཡང་། ཚེས་14་ཉིན་བཙུན་མ་དབང་ཆེན་སྒྲོལ་མ་ལགས་འདས་གྲོངས་སུ་གྱུར་འདུག་ས་གནས་སྲིད་གཞུང་གི་མི་སྣ་ཁག་ཅིག་གིས་བཙུན་མ་དབང་ཆེན་སྒྲོལ་མའི་ནང་ལ་ཡོང་ནས་གྲོང་བ་ཁྱིམ་མཚེས་དང་ཡུལ་མི་སྤུན་ཟླ། གྲྭ་བཙུན་བླ་མ་སོགས་ཁྱིམ་དུ་ཡོང་མི་ཆོག་པ་དང་། ནང་མི་ཚོ་ཡང་ཕྱི་ལོགས་ལ་འགྲོ་མི་ཆོག་པའི་བཙན་བཀའ་བཏང་འདུག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཙུན་མ་དབང་ཆེན་སྒྲོལ་མ་ལགས་གཙོས་པའི་རང་ལུས་མེར་སྲེག་གཏོང་མཁན་རྣམས་ཀྱི་ཆེད་དུ། དེ་རིང་ཚེས་18་ཉིན་གཞུང་འབྲེལ་མཆོད་འབུལ་གནང་ཡོད་པ་རེད། ཕྱི་ལོ་2009་ལོ་ནས་ད་ལྟའི་བར་དུ་བོད་ནང་དུ་བོད་མི་120་ཐམ་པ་ཡིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་ལགས་ལི་ཐོ་ཡའི་ནང་ཕེབས་ནས། ལི་ཐོ་ཡའི་ནང་ཡོ་རོབ་མཐུན་ཚོགས་ཀྱི་གཙོ་འཛིན་བྱེད་ཡུན་རིང་བོད་དོན་རྒྱབ་སྐྱོར་གྱི་ཚད་གཞི་མཐོ་རུ་གཏོང་ཐབས་གནང་འདུག་སྲིད་སྐྱོང་བློ་བཟང་སེང་གེ་ལགས་ཚེས་12་ཉིན་ལི་ཐོ་ཡ་ནས་རྒྱལ་ས་ཝི་ནཱ་སི་ནང་ལ་ཕེབས་ནས་ཉིན་གཉིས་ཀྱི་རིང་གྲོས་ཚོགས་ཀྱི་འཐུས་མི་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་ལ་ཐུག་འཕྲད་གནང་ནས། ལི་ཐོ་ཡ་ནི་ཐེངས་རྗེས་མའི་ཡོ་རོབ་མཐུན་ཚོགས་ཀྱི་རེས་མོས་གཙོ་འཛིན་དུ་འཁོར་དགོས་ཡོད་པ་དང་། ལི་ཐོ་ཡ་ནི་ཡོ་རོབ་གཙོ་འཛིན་བྱེད་ཡུན་རིང་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་ཡོང་ཐབས་ཆེད་གྲོས་མོལ་གནང་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཨོ་སི་ཀྲེ་ལི་ཡ་ནང་གཟིགས་སྐོར་དུ་ཕེབས་ནས་ཚེས་15་ཉིན་གཞུང་འབྲེལ་མིན་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་རྣམས་ལ་མཇལ་འཕྲད་གནང་ནས་བོད་ནང་གི་གནས་སྟངས་ངོ་སྤྲོད་གནང་བ་དང་། རྒྱབ་སྐྱོར་ཚོགས་པ་ཁག་གིས་བོད་དོན་ཐད་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་འདུག་ལ། ཉིན་དེའི་ཕྱི་དྲོ་རྒྱ་རིགས་མཁས་དབང་ཁག་ཅིག་ལ་མཇལ་འཕྲད་གནང་ནས་བོད་ནང་གི་གནས་སྟངས་སྤྱི་དང་། ཁྱད་པར་དུ་དབུ་མའི་ལམ་གྱི་སྲིད་བྱུས་བཟུང་ནས་བོད་ཀྱི་དཀའ་ངལ་སེལ་ཐབས་བྱེད་བཞིན་ཡོད་པ་སོགས་འགྲེལ་བརྗོད་གནང་ནས་ཕན་ཚུན་བསམ་ཚུལ་བརྗེ་རེས་གནང་འདུག་ཡང་ཚེས་16་ཉིན་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་ལ་ཡང་ཁོང་མཇལ་འཕྲད་གནང་འདུག་ཚེས་15་ནས་16་ཉིན་གཉིས་ཀྱི་རིང་ཧྥ་རན་སི་གི་རྒྱལ་ས་ཕ་རི་སི་རུ་ཧྥ་རན་སི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་བོད་ཀྱི་དུས་སྟོན་དང་ཧི་མ་ལ་ཡའི་མི་རིགས་ཞེས་པའི་ལོ་འཁོར་དུས་སྟོན་ཐེངས་13་པ་དེ་ཚོགས་ཡོད་འདུག་དེ་ཡང་དུས་སྟོན་དབུ་འབྱེད་ཀྱི་མཛད་སྒོ་ལ་སེར་སྨད་གྲྭ་ཚང་གི་དགེ་འདུན་པ་ཁག་ཅིག་གིས་ཞལ་འདོན་གསུང་འདོན་གནང་ཡོད་པ་དང་། བོད་མི་མང་སྤྱི་འཐུས་ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་གཙོས་པའི་འབར་ཟིལ་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་དང་། ཧྥ་རན་སིའི་བོད་རིགས་ཚོགས་པའི་ཚོགས་གཙོ་ཐུབ་བསྟན་རྒྱ་མཚོ་ལགས་བཅས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་བསང་གསོལ་གྱི་ལམ་ནས་དུས་སྟོན་སྲུང་བརྩི་ཞུས་འདུག་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།